དེ་ལས་བུ་21600། བུ་21600་འདི་ལེན་རྒྱུ་ད་སོ། ད་ནང་ན་འུ་ཚོ་བུ་ལེན་རྒྱུ་ད་སོ་གི་རླུང་དེ་ཡིན་ན་ཁི་ཀ་གཡས་པ་ཆི་ཟེར་གི། སྣ་བུག་གཡས་པ་ནས་རྒྱུ་བའི་རླུང་ཆི་མོ་ཡོད་གི། སྣ་བུག་གཡོན་པ་ནས་རྒྱུ་བའི་རླུང་ཆི་མོ་ཡོད་གི། རླུང་གཡས་པ་ནས་རྒྱུ་བའི་སྐབས་སུ་སེམས་ཀྱི་གནས་ཚུལ་ཆི་མོ་རེད། གཡས་པ་ནས་རྒྱུ་རྒྱུ་ད་སོ་སེམས་ཀྱི་གནས་ཚུལ་ཆི་མོ་རེད། སེམས་བདེ་དགོས་ན་འོ་ན་རླུང་དེ་ཆི་གི་རྒྱུ་དགོས། ལུས་དེ་བདེ་དགོས་ན་རླུང་ཆི་གི་རྒྱུ་དགོས། ཨོ་ཡ། ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་ཟེར། ལུས་དེ་སྦྱང་དགོས་ན་ཆི་གི་སྦྱང་དགོས། སེམས་སྦྱང་དགོས་ན་ཆི་གི་སྦྱང་དགོས། ད་བློ་སྦྱོང་ཟེར། ལུས་སྦྱོང་ཟེར། འོ་ར་དེ་མོ་གི་རིག་པ་ཕུན་སུམ་ཚོགས་པ་འཛམ་བུ་གླིང་ན་མེད་ནོ་གི། ཨོ་ཡ། དེ་མོ་གི་རིག་གཞུང་ད་མང་ང་ཟིག་ཡོད་དང་རེད། དེ་བཞིན་དུ་ང་ཚོ་བོད་གི་ཡིན་ན་ད་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་ཟེར། ཕྱི་ནང་གཉིས་ཀ་རེ་ཁི་གཉིས་རེ་ཕན་ཚུན་གི་རྟེན་འབྱུང་གི་འབྲེལ་བ། གང་ལ་བརྟེན་ནས་གང་འབྱུང་བ། གཅིག་ལ་བརྟེན་ནས་གཅིག་གནས་པ། བོད་ཀྱི་རིག་པ་གི་ནང་གི་རྒྱལ་པོ་ལྟ་བུ་གི་རིག་པ་ཆི་ཟིག་རེད་ཟེར་ན་རྟེན་འབྲེལ་གྱི་གཏན་ཚིགས། རིག་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་རེད། གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད། རྗེ་རིན་པོ་ཆེ་གི་འུ་ཚོ་སྟོན་པ་ཤཱཀྱ་ཐུབ་པ་གི་བསྟོད་པ། ལེགས་བཤད་སྙིང་པོ་རྟེན་འབྲེལ་བསྟོད་པ་ཡིན། གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྟེན་འབྲེལ་གྱི་ཆོས་ཉིད་དེ་དག་དེ་རིག་པ་དང་གསུང་ནོ་དེ་གི་མྱིང་ང་མཁྱེན་པ་བླ་ན་མེད་པ་དང་བརྩེ་བ། སྟོན་པ་བླ་ན་མེད་པ། ལ་ལ་གི་བསམ་པའི་ནང་འདི་མོ་ཟིག་བཤད་གོ་ཅི་ད་སོ་འདི་ཆི་རེད་དང་། ངས་བལྟས་ན། འདི། ཇི་ཏུ་ཇའོ་གི་ཆོས་དང་ཡི་སི་ལན་ཇའོ་གི་ཆོས་དང་། གཏན་ནས་འདྲ་ནི་མ་རེད། འདི་ཚན་རིག་གི་ཆོས་རེད། ཆོས་ཡིན་ན་ར། ཨོ་ཡ། རྒྱུ་ཡི་ཚོགས་པ་ལ་བརྟེན་ནས་འབྲས་བུ་འབྱུང་བ་ཟེར། དེ་ཆི་ཟིག་བཤད་ནི་རེད་ཟེར་ན་འདི་རེད། འདི་སྟེང་ན་ཁི་ག་རྒྱུ་ཕུན་སུམ་ཚོགས་པ་ཟིག་ཚོགས་ཡི་བསྡད་བཏང་ནས་ད་དེ་རིང་དཀའ་བོ་འདི་མོ་ཟིག་བྱུང་ནི་རེད། བཟོ་བ་གི་ལག་རྩལ། ཁི་གི་སྟེང་ན་ཡོད་ནོ་གི་ཁི་གི་རྒྱུ་ཆ། དེ་ཉོ་མཁན་པོ་གི་ཉོས་ནོ། དེ་ལ་བརྟེན་ནས་དེ་རིང་ང་ཚོ་ཐོན་ནོ་གི་འདི་ཚང་མ་ཆི་ཟིག་རེད་ཟེར་ན་འདི་འབྲས་བུ་རེད། འདིའི་སྟེང་ན་རྒྱུ་ཟིག་ག་ཕུན་སུམ་ཚོགས་པ་ཡོད། དེ་མོ་ཟིག་ཡང་ད་རྒྱུ་འབྲས་ཟིག་ཨོ་ཡ། དེ་ཚན་རིག་ཤེས་པ་ད་དེ་དེ་རིང་ཡིན་ན་འདི་ན་འུ་ཆོ་གི་སྟེང་ན་ཡོད་ནོ་གི་གློག་འདི་ལྟ་བུ་ཡིན་གྱི་ན། གློག་ཆི་ཟིག་ཡོང་ནི་རེད་ཟེར་ན། ཨོ། རྡོ་ཁ་ལེབ་གཉིས་ཀྱི་བར། རྡོ་ཁ་ལེབ་གཉིས་ཀྱི་བར། ལྕགས་ཀྱི་སྐུད་པ་དེ་ཁོ་ཅི་ད་ཚོ། ལྕགས་ཀྱི་སྐུད་པའི་ནང་ང་གློག་འབྱུང་ནོ་དེ་ཆོས་ཉིད་རེད། ད་རྟེན་འབྲེལ། གང་ང་བརྟེན་ནི་རེད་ཟེར་ན། རྡོ་ཁ་ལེབ་གཉིས་དེའི་བར་ལྕགས་ཀྱི་སྐུད་པ་གཅིག་དེ་ལྕགས་ཀྱི་སྐུད་པ་དེ་འཁོར་སྐྱོད་བྱས། རྒྱུ་རྐྱེན་གསུམ་དེ་འཛོམས་པ་ལ་བརྟེན་ནས་ད་ལྕགས་ཀྱི་སྐུད་པའི་ནང་ད་གློག་གཡུག་བཏང་། གློག་དྲིལ་བཏང་། དེ་འཇིག་རྟེན་གྱི་ཆོས་ཉིད་ཟིག་དེ་གི་མྱིང་ང་ད་རྟེན་འབྲེལ་ཟེར། རྒྱུ་འབྲས་ཟེར། འོ་ཡ། དེ་ཡིན་ན་ང་ཚོ་བོད་ཀྱི་སློབ་གསོ་འདི་ཡག་པ་ཟིག་སྒྲུབ་དགོས་ན་ངེས་པར་དུ་བོད་ཀྱི་རིག་གནས་དེ་རང་ག་མ་མཁས་ན་ད་ད་གཟོད་ཡིན་ན་ད་གསལ་བོ་ཟིག་ཡོང་མི་ཐུབ་གི་ཟེར། བོད་ཀྱི་རིག་གནས་འདི་ཡིན་ན་ཐོག་མར་རང་ཉིད་ས་རྒྱུ་གི་ད། ད་ཅི་ངས་བཤད་གོ་ནོ། སེམས་གསལ་བོ་ཟིག་ཡོང་རྒྱུ། ལུས་དག་གི་བྲི་སྟངས་ལ་སོགས་པ་གསལ་བོ་ཟིག་ཡོང་རྒྱུ། སྤྱོད་ལམ་དེ་ཆི་མོ་ཟིག་གནས་ན་ད་ཁྱོད་ཕན་པ། གཞན་ན་ཕན་པ་སྒྲུབ་གི། རང་ག་ཕན་པ་ཡོད་གི། ཐེག་པ་ཆེ་ཆུང་གཉིས་ཡོད་ནི་རེད། ཐེག་པ་ཆུང་བ་ལས་བརྟེན་པའི་ཇི་སྙེད་ཅིག་གསུངས་པ་ཐམས་ཅད་པོ་རང་ཉིད་ཕན་པ་ལས། རང་ཉིད་ལ་ཕན་པ་སྒྲུབ་བྱེད་ཀྱི་ཐབས་རེད། ཐེག་པ་ཆེན་པོ་ལས་བརྟེན་པའི་གཞུང་ལུགས་ཐམས་ཅད་པོ་གཞན་ལ་ཕན་པ་སྒྲུབ་བྱེད་ཀྱི་ཐབས་ཤ་སྟག་ཐེག་པ་གཉིས་མ་གཏོགས་ནི་མ་རེད། དེ་གི་ཐད་ཀྱི་འུ་ཚོ་གི་བོད་ཀྱི་རིག་གནས་ཚོ་ཡིན་ན་འཛམ་བུ་གླིང་གི་རིན་ཐང་ཆེ་ནོ་གི་རྩ་བ་དེ་ན་རེད། དེ་གི་ཐད་ཀྱི་ད་ངས་འདི་མོ་ཟིག་བསམ་ནོ་གི་བསམ་ནོ་ཟིག་ན་ད་བྲིས་ནོ་གི་རྒྱུ་མཚན་ར་དེ། ད་ལྟ་ཡིན་ན་ང་ཚོ་ཀྲུང་གོ་རྒྱལ་ཁབ་ཀྱི་ད་གི་ཧུའུ་ཅིན་ཐའོ་ཀྲུའུ་ཞི་གི་和谐社会ཟེར་ནོ་འདི་མོ་གི་རླབས་ཆེ་བའི་ཡིན་ན་འདི་མོ་གི་མཛད་སྒོ། འདི་མོ་གི་ནང་དོན་སྤེལ་གོ་ནོ་འདི་ཚོ། ང་ཚོ་བོད་ར་མཚོན་རྒྱུ་ན་བོད་ཀྱི་རིག་གནས་དེ་ཡར་ར་ལངས་ཆེད་ཁོ་གི་གོ་སྐབས་ཡག་པ་ཟིག་རེད་བསམ། ཧུའུ་ཅིན་ཐའོ་ཀྲུའུ་ཞི་གི་ཡིན་ན་ད་གི་འདི་和谐社会འཛུགས་སྐྲུན་ཡེད་དགོས་ན་ང་ཚོ་བོད་ཀྱི་རིག་གནས་ཀྱི་ནང་ན和谐གི་ད་གི་ནང་དོན། ཕན་བདེ་གི་ནང་དོན་ཕུན་སུམ་ཚོགས་པ་འདི་མང་ཚོགས་ཡོད་ནོ་འདི་ཕན་ཚུན་གཅིག་གིས་གཅིག་ངོ་འཕྲོད་ཀྱི་ན། འདི་ཡིན་ན་ཀྲུང་གོའི་རྒྱལ་ཁབ་ར་དེ་ཕན་པ་སྒྲུབ་ཀྱི་མིན་ནི་རེད། འཛམ་བུ་གླིང་ལ་ཕན་པ་སྒྲུབ་ཀྱི་མིན་ནི་རེད། ཨོ་ཡ། དེ་གི་ད་སློབ་གསོ་གི་ནང་ནས་ར་དེ་མི་སྒྲུབ་ཆི་ཟིག་སྒྲུབ་དགོས་ད། རང་གཞན་གཉིས་ཀ་ཕན་ནོ་གི་བྱ་བ། འོན་ཀྱང་། དེ་ས་དགོས་བཏང་ན་དེ་ཙམ་མོ་ཟིག་ཡིན་མ། དེ་གི་རྗེ་རིན་པོ་ཆེ་གིས་ཆི་གསུངས་ནི་རེད་ཟེར་ན། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཆེན་རྗེ། ད་ཅི་བཤད་གོ་ནོ་གི། ཤེས་པ་དང་ཤེས་བྱ་གཉིས་ཀ་འཕྲད་པའི་སྐབས་སུ་ད་ཡོན་ཏན་འབྱུང་། ཤེས་པ་དང་ཤེས་བྱ་གཉིས་ཀ་འཕྲད་ཚེ་ད་སོ་མྱི་ལ་ལ་དེ་ཆི་ཟིག་འབྱུང་གོ་གི་ཟེར་ན། ད་ཡོན་ཏན་མི་འབྱུང་བ་ད་ཁི་ག་ཡིན་ན། གནོད་པ་ཅན་ཞིག་གི་རིགས་པ་འབྱུང་། སློབ་གྲྭ་ནང་ནས་ཆི་ཟིག་ཁྲིད་གོ་གི་ཟེར་ན། ཤེས་པ་དང་ཤེས་བྱ་གཉིས་ཀ་འཕྲད་རེས་གཏོང་རྒྱུ་ད་སོ་ཡོན་ཏན་འབྱུང་། ཡོན་ཏན་ཞེས་པ་དེ་ང་རང་གི་གོ་བ་ནོར་མེད་ན་གཙོ་བོ་ཆི་ཟིག་རེད་ཟེར་ན། གཞན་ལ་ཕན་པ་སྒྲུབ་བྱེད་ཀྱི་ནུས་པའམ་ཡང་ན་གཞན་ལ་གནོད་པ་སྲུང་བྱེད་ཀྱི་ནུས་པ། དེ་མོ་ཟིག་གོ་ན་འགྲིག་གི་བསམ། ཡོན་ཏན་ཞེས་པ་དེ། ད་གཞན་ལ་ཕན་པ་ཡང་སྒྲུབ་མི་ཐུབ། གཞན་ལ་གནོད་པ་ཡང་བྱ་གི་འདུག་ད་ཤེས་རྒྱུ་མང་ང་མང་ང་ཟིག་ཤེས། རྒྱ་ཡིག་ར་ཤེས། དབྱིན་ཡིག་ར་ཤེས། བོད་ཡིག་ར་ཤེས། དེ་ཟིག་གི་མྱིང་ང་ཡོན་ཏན་ཟེར་མ་རེད། ཡོན་ཏན་ཞེས་པ་དེ་ཡི་གེ་ལ་ཡོན་ཏན་མ་རེད། ཡི་གེ་ཡོན་ཏན་མ་རེད། ཡི་གེ་ཞེས་པ་དེ་སྐད་ཀྱི་གདངས་ཟེར་གོ། བོད་ཡིག་ཤེས། བོད་སྐད། བོད་ཀྱི་སྐད་ཀྱི་གདངས། དེ་གི་ཡོན་ཏན་ཡོང་དགོས་ན་ཕྱིན་ན་གཞན་ལ་འོན་ཀྱང་ཕན་པ་སྒྲུབ་དགོས་ན་སྐད་ལ་བརྟེན་དགོས་ནི་ར། སྐད་ལ་བརྟེན། ཡི་གེ་ལ་བརྟེན། སྤྱོད་ལམ་ལ་བརྟེན་ནས་ད་ཕན་པ་སྒྲུབ་དགོས་ནི། དེ་གི་ད་འོ་ཡ། འདི་ཚང་མ་གི་བར་གི་དོན་དག་དེ་ཚང་མ་ད་ས་རྒྱུ་དེ་ད་ཧ་ཅང་གལ་ཆེ་རེད་ཟེར། དེ་མིན་ན། ད་ལྟ་བས་ང་ཚོ་ཆི་ཟིག་རེད་ཟེར་ན། ད་ཤེས་བྱ་མང་གི་ཟེར། མྱི་དེ་ད་ཤེས་བྱ་མང་གི་ཟེར། ད་ཤེས་བྱ་མང་གི་ཟེར་ད་སོ་ད་བ་གི་ཆོག་གི་མེད་གི། དེ་ཐད་གི་ད་དེ་མ་ས་ནོ་གི་རྟགས་གཅིག་རེད་ཟེར་གི། དེ་ཞིག་དེའི་འཕྲོ་ནས་ཆི་ཟིག་རེད་ཟེར་ན། ད། འོ་ན་ཆི་གི་ས། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ད་འུ་ཚོ་བོད་ན་ད་དྲིན་ཅན་གྱི་རྗེ་ཧ་ཅང་ཉུང་གི། ངས་ན་ནིང་ཟིན་ནོ་སྐད་ཆ་དེ་མོ་བཤད་ར། 1998 གི་ལོ། ང་ཚོ་ཀྲུང་གོ་རྒྱལ་ཁབ་ར། ད་ཆག་འཇིག་ཆེན་པོ་བྱུང་ནི་ར། ནང་ལོགས་ས་ཆ་ཆུ་བོ་ཆེན་པོ་མར་ར་མནན། ཆུ་གིས་མནན་བཏང་ནི་ར། ད་ཅི་བྱ་གཏོལ་མེད་ར་ཐུག་ནི་ར། དེའི་སྐབས་སུ་འུ་ཟོ་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཙུང་ལི་ཀྲུའུ་རུན་ཅི་རེད། ད་ཀྲུའུ་རུན་ཅི་གིས་ཆི་ཟིག་རེད་ཟེར་ན། ད་མ་འགྲིག་ཟིག་འདི་ཆི་ཟིག་མ་འགྲིག་ཟིག་ཟེར་ན། ད་འུ་ཟོ་ཆུ་བོ་ཐམས་ཅད་ཀྱི་འབྱུང་ཁུངས། རྨ་འབྲི་རྫ་གསུམ་གྱི་འབྱུང་ཁུངས་ལ་སོགས་པ་གི་ཤིང་བཅད་རྒྱུ། ཤིང་གཅོད་རྒྱུ་མང་སོང་མ་འགྲིག་ཟིག་ཟེར། ད་མྱིང་ང་退耕还林ཟེར་འདྲ་འདྲ་ཟེར། 退牧还林འདྲ་འདྲ་ཟེར། 退牧还草ཟེར་འདྲ་འདྲ་ཟེར། ད་ཅིག་ཡང་ཧ་ར་ཟླ་ཡི་མྱི་ཟོ་ར་དེ་འདུག་མི་ཡང་ཁ་འདྲ་འདྲ། དེ་མོ་མང་ང་ཟིག་བྱུང་ནི་ར་དེ། དེ་ལོ་ངོ་30ཐམ་པ་གི་སྔོན་གི་རྒྱུ་བསགས་པ་དེ་ལོ་ངོ་30ཐམ་པ་གི་གཞུག་ནས་ད་འབྲས་བུ་འབྱུང་ནི་རེད། རྒྱུ་འབྲས་ཟེར་གོ་ནོ་ད་ཡིན་ན་ཁི་ཁི་རྒྱུ་འབྲས་གཉིས་ཀྱི་བར་ར་ཁོ་ལས་ཡིན་ན་གོས་ཚོད་ར་ཇོ་གཉིས་ཀ་མི་འདྲ་ནི་རེད། གོས་ཚོད་ཡིན་ན་ཁི་ཀ་ཟླ་བ་3ཙམ་དེ་མོ་གི་ནང་ཤེས་འགྱུར་ནི་ར། ཇོ་ཟོ་ཡིན་ན་ཟླ་བ་5ཙམ་དེ་མོ་དགོས་ནི་རེད། དེ་བཞིན་དུ། ནང་གི་རྒྱུ་འབྲས་ཡིན་གྱི་ན་ཕྱི་གི་རྒྱུ་འབྲས་ཡིན་ན་དེ་ལ་ལ་ཡིན་ན་ལོ་10ཁ་15གི་གཞུག་ནས་བྱུང་ནི་རེད། དེ་གི་མྱིང་ང་མཐོང་ཆོས་མྱོང་འགྱུར་ཟེར། ལ་ལ་ཡིན་ན་དེ་གི་སྐྱེ་བ་གཅིག་བརྒྱུད་རེ་བྱུང་ནི་རེད། དེ་གི་མྱིང་ང་སྐྱེས་ནས་མྱོང་འགྱུར་ཟེར། ལ་ལ་ཞིག་སྐྱེ་བ་མང་ང་ཟིག་བརྒྱུད་རེ་ད་འབྱུང་ནི་རེད། དེ་གི་མྱིང་ང་ལན་གྲངས་གཞན་ལ་མྱོང་འགྱུར་ཟེར། ལས་རྣམ་པ་གསུམ་རེད། དེ་བཞིན་དུ། ད་ངས་བཤད་རྒྱུ་ཆི་ཡིན་ཟེར་ན། ང་ཚོ་བོད་ཀྱི་ས་ཆ་ཡིན་ན་ཆག་འཇིག་མང་ང་ཡོང་། ཕྱི་སྣོད་ཀྱི་སྟེང་ནས་ད་གཏེར་ཁ་སློག་རྒྱུ་ཁ་འདྲ་འདྲ། ཤིང་གཅོད་རྒྱུ་ཁ་འདྲ་འདྲ། རི་དྭགས་མང་བོ་གསོད་རྒྱུ་ཁ་འདྲ་འདྲ། དེ་རིང་ཡིན་ན་ངས་འདི་ནས་ཨ་མ་རྒན་མོ་ཟིག་བྱས་ད། དགེ་རྒན་རྣམ་རྒྱལ་གྱི་ཨ་མ་དེ་ཚེ་ལས་འདས་ད་ད་ལོ། དེ་ཨ་མ་དེ་ང་དྲིན་ཆེན་ཡིན། ཁོང་གི་ ང་ཉ་རེད། དེ་མགོ་ལོག་ནས་ང་ལོ་1་གི་སྐབས་སུ་གི་ང་ཨ་མ་དེ་ང་འོ་མ་མང་ལ། ང་ཉ་རེད་མཉམ་དུ་དེ་ནས་ད་གི་དེ། ཅོ་ཡི་ཆི་གི་དེ་ཅོ་ཡན་ཧྲུའུ་ཏི་ཁ་ནས་ཁང་གཞི་དེ་གི་རྩྭ་ཐང་དེ་ནས་ང་ཉ་ཁ་བརྡ་མང་ཡིན། ཨ་མ་རྒན་མོ་དེ་ང་ཆི་བཤད་གི་ཟེར་ན། བཅིངས་འགྲོལ་བྱེད་རྒྱུ་ད་ཚོ། འུ་ཚོ་དམག་མང་བོ་ཡར་ར་ཡོང་རྒྱུ་ད་ཚོ། རྟ་བོ། རྩྭ་ཐང་དུ་ན། འབྲོང་མང་ཡོད་ཟེར། འབྲོང་ཁྱུ་ཁྱུ་རེ་ཡོད་ཟེར། རྐྱང་མང་ཡོད་ཟེར། དགོ་མང་ཡོད། དེ་མི་ཚད་གི་ད་རུང་གེ་སར་རྟ་རྫི་བྱ་མང་ཡོད། ཆུ་བོ་དེ་ཡིན་ན་ཧ་ཅི་དགའ་མི་ཐུབ་ནོ་དེ་མོ་ཆུ། དེ་མོ་ཟིག་ཡིན་ཟེར། ད་ད་ལྟ་ཡིན་ན་ཚང་མ་རྟ་བོ་ཚང་མ་དེ་ནས་རྟ་བོ་ནས་ཡོང་ནི་རེད། འུ་ཅག་གི་འབྲོང་གང་ན་ཡོད། ཨ་ཡེ་གི་ང་དེ་ཟེར་ད། ལོ་མང་ང་ཟིག་གི་རིང་ང་འུ་ཚོ་དེ་དམག་གི་ཟ་མ་དེ་འབྲོང་ཤ་རེད། རྐྱང་ཤ་རེད། བུ་ཀི་རེ་སོང་བས་ད་ཅི་ཅང་མང་ང་བྱས་ད་འབྲོང་མང་ཟེར། སྐབས་དེ་ཡིན་ན་ད་དམག་ཏུ་བཅོ་ཡིན་མྱོང་ཟེར། ད་ཁི་ཆོ་འུ་ར་ཤེས་ནི་མ་རེད། ད་དེ་འཛམ་བུ་གླིང་ཟིག་ག་གནོད་པ་བཟོ་ཡོད་གོ་ནོ་དེ་མོ་ཤེས་ན་རེད། ཤེས་ནི་མ་རེད། གང་ལྟར་ཀྱང་ང་ཚོ་ཀྲུང་གོ་གི་ལས་སྲོལ་མང་ང་མ་འགྲིག་ནི། རི་དྭགས་མང་ང་བསད། སྡོང་བོ་མང་ང་བཅད། ད་98་གི་ལོ་ཆུ་ལོག་མང་ང་སྐྱེས། ད་ད་ལོ་ཡིན་ན་ཐན་པ་ཡོད་གོ་ག་འུ་ཅག་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཙུང་ལི་ཝུན་ཅ་པོ་ཁ་ཚང་གི་གཉིས་ཀའི་ལས་ཧི་ནན་ར་ཀན་ཀན་སོང་བའི་ཐན་པ་ཐན་འགོག་གི་ཁུ་གི་སོང་བའི་ཆུ་བཅུས་སོང་བའི་དེ་ལོ་གི་དང་བཟོ་དེ་གོ། ད་ལྟ་རྣམ་པ་ཡག་གི་ཧ་ཅང་གལ་ཆེན་རེད། མང་ཚོགས་གི་ཤ་ཚ་ནོ་སྟག་རེད་དྲ་ར། ད་ཆུ་ལྕགས་འབོ་དེ་གི་ཐན་པ་ཁོག་ནི་མ་རེད། ཐན་པ་འགོག་གོ་ན་ཆི་ཟིག་ཟིག་གོ་ན་ཐན་པ་མི་འབྱུང་བྱེད་པོ་གི་རྒྱུ་ཟིག་གོ་ནི་རེད་རྒྱུ། འདི་ཚོ་འོག་གི་བཤད་ཚུལ་དེ་རེད། རྒྱུ་དྲུག་གོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་གོ་ནོ་དེ་གཙོ་བོ་ནི་བདེ་བ་ར་རེད་དྲ་ར་བདེ་བ་གི་རྒྱུ་དེ་ག་ཞིག་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར། སྡུག་བསྔལ་གྱི་རྒྱུ་དེ་འགོག་རྒྱུ་དེ་ག་ཞིག་རེད། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བའི་ཅིག་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པའི་དེ་གི་མྱིང་ཚད་མེད་བཞི་ཟེར། ཚད་མེད་པ་བཞི། ཆི་ཞིག་ལ་ཚད་མེད་ནི་རེད། ཁུ་གི་དམིགས་བྱ་དེ་རང་ག་ཁུར་བོ་མིན་ནོ་རེད། སེམས་ཅན་ཐམས་ཅད། ཁུ་གི་དམིགས་བྱ་དེ་རྒྱ་ཆེ་ཟིག་ཡོད། ཡུན་རིང་བོ་ཅིག་གི་སྒང་དབང་། ད་འུ་ཆོ་གི་བཤད་ན་时间དང་空间ཟེར་གོ་ག་时间གི་ཆ་ནས། ཡང་ཚད་མེད་པ་ཅིག་空间གི་ཆ་ནས་ཡང་ཚད་མེད་པ་ཅིག་དེ་གི་ད་ཚད་མེད་ཟེར་བ་རེད། ཨོ་ཡ། དཔེར་ན་དེ་བཞིན་དུ། ངས་བཤད་རྒྱུ་ཉུང་ངུ་ཅི་ཡིན་ཟེར་ན། ཁོ་ཚོ་བོད་ཀྱི་རིག་གནས་དེ་མང་ཟིག་ད་ཆོས་ཀྱི་ཅེ་ར་ཅེ་རེད། ཚང་མ་ད་ཆོས་ལུགས་ཡིན་ན་རྙིང་བ་ཡིན། རྙིང་བ་ཡིན་ན་དོལ་ཆོས་ཡིན། དེ་མོ་ཟིག་ཟེར་ནས་ད་ཁོ་ཚོ་རྒྱལ་ཁབ་ཀྱི་ར་དེ་ལས་བྱེད་པ་མང་ཟིག་མ་ཤེས་ནི། དེ་བཞིན་དུ་འུ་ཟེ་ར་དེ་ཚད་མ་བཟུང་ཡིན་རྒྱུ་རེད་བསམ། ཕྲེང་བ་ཟིག་བཟུང་ནོ་དེ་ར་མང་ཐལ་ཟིག་ཡིན་རྒྱུ་རེད་བསམ། ད་ཅི་ཧྲུའུ་ཆི་ནོ་མ་ཤེས། དེ་ཡིན་ན་དེ་ཅི་ཟིག་ཡིན་ནོ་མ་ཤེས་ནི་ར། དེ་ཅི་ཧྲུའུ་ཆི་ཡིན་ཟེར་གྱི་ན་དེ་སུས་ར་འགོག་རྒྱུ་མ་རེད། དེ་འཕྲོ་ཡིན་ན་འུ་ཅག་གི་ཚད་མེད་བཞི་བཤད་གོ་ནོ་དེ་ར་和谐社会གི་ནང་དོན་གི་གཙོ་བོ་རེད་ཟེར་གྱི་ན། དེ་ཡིན་ནོ་ཤེས་ཀྱི་ན་དེ་འགོག་རྒྱུ་མ་རེད། དེ་གི་ད་ས་དགོས་གི་ཟེར་ནོ་དེ། ཐོག་མར་རང་ག་ས་དགོས། དེ་བཞིན་དུ་ཆི་ཟིག་རེད་ཟེར་ན་ང་ཚོ་和谐社会ཟེར་གོ་ནོ། ཕན་བདེ་གི་སྤྱི་ཚོགས་ཟིག་དགོས་ན་ཕན་བདེ་གི་སྤྱི་ཚོགས་དེ་གི་ཕན་པ་དང་བདེ་བ་དེ་གཙོ་བོ་ཆི་ཟིག་ཡིན་དགོས་ནི་རེད་ཟེར་ན་མ་བུ་གཉིས་གི་བསམ་བློ་ཡིན། མྱི་གི་དབང་བོ་ལྔ་བོ། ད་ཅི་བཤད་གོ་ནོ་མིག་གི་དབང་བོ་དང་རྣ་གི་དབང་བོ་དང་སྣའི་དབང་བོ་དང་ལྕེ་གི་དབང་བོ། དབང་བོ་ལྔ་བོ་དེ་བློན་པོ་དང་། སེམས་དེ་རྒྱལ་པོ་དང་། དེ་རིང་འུ་ཆོ་འདི་ཟིག་ཐོག་ནོ་འདི། ཐོག་མར་སུས་དྲན་ནི་རེད། ཨོ། ད་དགེ་རྒན་འབྲུག་པོ་ལྟ་བུ། ཚེ་རིང་ལྟ་བུ་འདི་མོ་གི་མྱི་ཟིག་གི་བཀོད་ཅིག་གི་དེ་མོ་སེམས་ན་ཅིག་དྲན་ནི། སེམས་ན་དྲན་ནི་ལག་པ་ནང་གི་ཅིག་ལས་ནི་ར། གལ་ཏེ་ཁི་ཆོ་ཧ་ནི་གི་སེམས་ན་དྲན་རྒྱུ་ཟིག་མེད་ཅི་ན་འུ་ཆོ་དེ་རིང་འདི་མཐོང་ནི་མ་རེད། སེམས་ནི་རྒྱལ་པོ་ལྟ་བུ་ཡིན། ཐམས་ཅད་སེམས་ཀྱི་དབང་དུ་འགྲོ་བཞིན་དུ། དེ་རིང་སེམས་དེ་སྔོན་དུ་སོང་བ་ལ་བརྟེན་ནས་ད་འུ་ཆོ་དེ་རིང་འདི་ཐོག་དང་། ཨོ་ཡ། སེམས་ནི་ཀུན་གྱི་རྒྱལ་པོ་ལྟ་བུ། དེ་གི་ད་གི་ད། ཨོ་ཡ། སྔོན་ཆད་ར་འུ་ཚོ་བོད་གི་ས་ཆ་ནས་ད་མང་ང་ཟིག་དགེ་བའི་བཤེས་གཉེན་མང་ང་ཟིག་ཉིན་མཚན་མེད་ལ་སེམས་ཅན་ཐམས་ཅད་ཀྱི་དོན་དྲན་ནས་འདུག་ནི་མང་ང་ཟིག་ཡིན་ན་ད། ཁུ་ག་ཡིན་ན། གསར་བརྗེ་ངོ་ལོག་པ་རེད་ཟེར། དེ་ཡིན་ན་ནོར་འཁྲུལ་གི་སྒོ་ནས་ད། ཁུ་ག་ཡིན་ན་ད། ཆད་པ་བཅད། དེ་གི་བྱ་བ་བྱ་སྤྱོད་པ་ཐམས་ཅད་པོ་བཀག་དེ་མོ་ལ་བརྟེན་ནས་ད་འུ་ཚོ་བོད་གི་ནང་ལ་ལས་བྱེད་པ་སྔར་བ་དེ་མོ་ཡིན་ན་ས་བོ་མེད་སོང་། མེད་སོང་ན་དེ་དག་དེ་གི་སྟེང་ན་ཉེས་པ་མེད་ནོ་གི་རྒྱུ་མཚན་ལ་བཤད་མ་ཤེས། མཐའ་གཅིག་ཏུ་བཟང་བ་རེད་ཟེར་ནི་མིན། འོན་ཀྱང་ཡིན་ན་དགེ་བའི་བཤེས་གཉེན་རྣམ་པ་བདག་ལས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ལ་སོགས་པ་ལྡན་ནོ་གི་དེ་མོ་གི་དགེ་བའི་བཤེས་གཉེན་མང་ཡོད། རང་གི་ཡིན་ན་མྱི་ཚེ་གང་བ་ད། དགེ་རྒན་ངི་དེ་བླ་མ་ཆོས་དབྱིངས་རིན་པོ་ཆེ་ལྟ་བུ་ཡིན་གྱི་ན་ཁོང་གི་ཟ་རྒྱུ་ཁོང་གི་གོན་རྒྱུ་ཆི་ཟིག་ཡ། ཆི་ཟིག་ཟ་བོ་ཆི་ཟིག་གོན་ནས་བསྡད། ཟེར་ན་དྲན་རྒྱུ་ཆི་ཟིག་ན་སྐྱིད་སྡུག་ཐམས་ཅད་པོ་སེམས་ཅན་གྱི་དོན་ཏག་ཏག་ཟེར་འདུག་ཨ་ཡ། དེ་མོ་གི་བླ་མ་ཡིན་ན་ད་ཧ་ཅང་ཉུང་ནི་རེད། ཉུང་ནི་གི་ལ་ཀ་ཡིན་ན་ང་ཚོ་དགེ་རྒན་ཚང་མ་ཡིན་གྱི་ན་དགེ་བའི་བཤེས་གཉེན་ཟིག་ལ་བསྟེན་ཡོང་ནི་མ་རེད། ངས་འདི་མོ་ཟིག་འབྲི་འདོད་འདི་ཆི་ཟིག་སྐྱེས་ནི་ཟེར་ན་ང་ཡིན་ན་ཨ་ལགས་ཤར་གདོང་རིན་པོ་ཆེ། འདི་ཁོང་གི་འདི་ནས་ངས་ལོ་ངོ་20་ཐམ་པ་གི་རིང་། བྱང་ཆུབ་ལམ་རིམ་ཆེན་མོ་ངས་ཐེངས་མ་གསུམ་ན་མཇལ། ཁོང་གིས་ང་ཁྲིད། དཔེ་ལེན་འདི་ན་འདི་ན་ཕྱག་བྲིས་བཟོ་ནོ་འདི་ཁོང་གི་གསོལ་འདེབས་འདི་1987་གི་ལོ། པེ་ཅིང་གི་ནང་བསྟན་སློབ་གླིང་ནང་ནས་ཁོང་གི་ད་གི་དེ་བླ་མ་མང་བོ་དཔེ་ཁྲིད་གནང་གི་ད་ཚོ་ད་མགོ་ལོག་པ་ལ་སྟོད་རེད། དཔེ་ཁྲིད་གནང་གི་ད་ཚོ་དགུན་ཉི་ལྡོག་གི་ཉི་མ་ངས་ཁོང་ག་ཞུས། ཁྱེད་ཀྱི་གསོལ་འདེབས་ཟིག་ང་ཅིག་ཁྲིད། དེ་ཁོང་གི་གསོལ་འདེབས་འདི་ཁོང་གི་ཕྱག་བྲིས། དེ་འདི་ན་ཡོད་ནོ་གི་ཡི་གེ་འདི་ཡིན་ན་ཁོང་གི་ཕྱག་བྲིས་ཤིང་ང་ཧི་ཁ་ཏག་ཏག་བ་ང་གནང་ནས། ཨོ། འདི་བཤད་དོན་ངས་འདི་འབྲི་དོན་དེ་རིང་སྤོབས་པ་འདི་མོ་ཟིག་སྐྱེས་འབྲི་དོན་པོ་ཆེན་ཟིག་ངས་རང་ག་ཁེ་འདུག་དྲག་འདུག་མིན། བླ་མ་དེའི་གསུང་དེ་ན་རྗེ་རིན་པོ་ཆེ་གི་གསུང་། དཔེར་ན་བྱང་ཆུབ་ལམ་རིམ་ཆེན་མོ་ལྟ་བུ་ངས་འདི་ན་ཡོད་ནོ་གི་འདི་ཤིང་རྭ་སྒྲེང་། ཤིང་རྭ་སྒྲེང་རྒྱལ་བའི་དབེན་གནས། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ཡིན་ན་ཁང་གཞི་འདིའི་ནང་ལ་གསལ་ཚིག་བྱང་ཆུབ་ལམ་རིམ་ཆེན་མོ་ཟིག་དང་དེང་སང་ཡིན་ན་འཛམ་བུ་གླིང་གི་ད་ཉི་མ་ལྟ་བུ་གི་གྱུར་ཡོད། འོ་ན་དེ་མོ་གི་ད་ནགས་ཚལ་སྟུག་པོ་ཟིག་གི་ནང་གི་ཁོང་གི་ཁང་གཞི་འདི་མོ་ཟིག་གི་ནང་གི་འཛམ་བུ་གླིང་ང་ཕན་ནོ་ད་བའི་ལོ་653་གོ་སོང་། ཤིང་ང་ཧེ་རེ། འདི་རྗེ་རིན་པོ་ཆེ་འཁྲུངས་ཡིན། ལོ་653་གི་སྔོན་ན་སོང་ནི་ཟིག་ད་ལྟ་འཛམ་བུ་གླིང་ང་ད་རུང་ཡིན་ན་ཉི་མ་ལྟ་བུ་གི་གྱུར་གོ་ནོ་རྒྱུ་མཚན་ཆི་ཟིག་རེད། དེ་ང་ཚོ་བོད་མི་རྣམས་ཀྱིས་བསམ་བློ་གཏོང་དགོས། ངེས་པར་དུ་གཏོང་དགོས། ངས་ང་ཅིག་མཁས་པ་ཟིག་ཡིན། ང་དེ་ནས་ཅིག་ཡིན་ཟེར་ངས་འདི་བྲིས་ནི་མིན། བོད་ཀྱི་དགེ་རྒན་དང་སློབ་མ་ཚང་མ་གི་ཨོ་ང་ཚོ་བོད་ར་འཛམ་བུ་གླིང་ང་ཕན་ནོ་གི་འདི་མོ་གི་ནུས་པ་དང་ཕན་པ་ཡོད་ནོ་གི་རིག་གནས་ཁྱད་པར་ཅན་ཟིག་ཡོད་ཀ་ཟེར་ནོ་དེ་མོ་ཟིག་ཤེས་རྒྱུ་བ་ཕན་གི་ཨེ་ཐོགས། དེ་ང་ཚོ་བོད་མི་རྣམས་ཀྱིས་རང་ག་ས་རྒྱུ་ཕན་པ་ཨེ་ཐོགས་ངས་དེ་བསམ། དེ་མིན་ན་ང་ཚོ་འདི་རང་གི་ལས་ཀ་དེ་གཙོ་བོ་ཡིན་ན་དེ་གྲངས་ཀྱི་རིག་པ་རེད། ངས་གྲངས་ཀྱི་རིག་པ་དེ་གོ་བའི་བརྡ་བཏང་ནས། ད་བོད་ཀྱི་རིག་གནས་འདི་བཤད་པ་དང་། ལོ་ངོ་30་ཐམ་པ་གི་རིང་ངའི་ལས་ཀ་དེ་ཡིན། གྲངས་ཀྱི་རིག་པ་གི་རིག་པ་གོ་བའི་བརྡ་བཏང་ནས་ད་བོད་ཀྱི་རིག་གནས་བཤད་པ་དང་། བཤད་པ་བཏང་ཡོང་ན་ད་ང་ངས་ད་རུང་ནང་ན་ཡོད་ཚོ་ནང་འགལ། འགལ་བ་དང་འགལ་འདུ་ཡོད་ནོ་དེ་མོ་ཚིག་གཅིག་ར་ངས་ཉན་མ་མྱོང་། ད་རུང་ཉན་མི་ཐུབ། ཨ་ཡ། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཨ་ཡ། དེ་ངོ་མ་ཅན་གྱི་གསེར་ཟིག་ར་མ་རེད། ཁོ་འགྲོ་བ་སེམས་ཅན་ཐམས་ཅད་ལ་ངོ་མ་ཅན་གྱི་ཕན་ནི་ཟིག་ར། ཁ་ནང་ནས་བཤད་གོ་ནོ་གི་རང་ཁ་ནང་གི་བཤད་གོ་ནོ་དེ་ནས་མ་ནི་རང་སྦྲང་རྒྱུ་ཙམ་ཟིག་དེ་རེད། དེ་ང་ཚོ་ཚང་མ་གིས་ས་དགོས། མར་ཁེ་སི་རིང་ལུགས་པ་ཟིག་ཡིན་ན་ར་མ་ཁོ་ས་དགོས། ངའི་དགེ་རྒན་ཕུན་ཚོགས་དབང་རྒྱལ། ཁོང་གིས་ང་དེ་གསུང་གི་དེ་ཅི་ད་ཚོ་ཁོ་མར་ལེ་རིང་ལུགས་པ་ཟིག་ཡིན། འདི་བོད་གི་ཆོས་ལུགས་འདི་ནང་མི་འདུག་ཟེར། དེ་མི་འདུག་ནོ་རྩ་བ་ཆི་ཟིག་རེད་ཟེར་ན། མར་ཁེ་སི་གིས་ཆི་བཤད་གོ་ཟེར་ན། 世界是物质组成的 ཟེར། བོད་གིས་ཆི་ཟེར་ན་འདུས་བྱས། འཇིག་རྟེན་ཐམས་ཅད་པོ་ཡིན་ན་འདུས་བྱས་ལས་གྲུབ་པ་རེད། འདུས་བྱས་རེད། རྒྱུ་རྐྱེན་ལས་གྲུབ་པ་རེད། རྒྱུ་རྐྱེན་ཟེར་ནོ་ད་物质 རེད། མ་ཁི་སི་གི་ཆི་ཟེར་གོ་ན་物质是变化的། ང་ཚོ་བོད་གི་ཆི་ཟེར་གོ་ན། འཇིག་རྟེན་ནི་མི་རྟག་པ་ཡིན། མི་རྟག་པ་ཞེས་པ་ནི་སྐད་ཅིག་སྐད་ཅིག་འདི་ཡིན་ན་མི་རྟག་པ་ཡིན། སྐད་ཅིག་མ་གཅིག་གི་རེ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 ་འགྱུར་འགྱོ་གི་ནོ་ཉོ་ད་མི་རྟག་པ་ཟེར་ར། ཨོ་ཡ། ཁོང་གི་དེ་མོ་གི་སྒྲུབ་བྱེད་མང་ཟིག་བཀོད་ཐུབ། ཨོ་ཡ། མ་ཁི་སི་རིང་ལུགས་པ་ཟིག་ངོ་མ་ཚད་ལྡན་ཟིག་ཡིན་ན་ས་དགོས་ནི་རེད་ཟེར། བོད་གི་དེ་མཐའ་གཅིག་ཏུ་ཡིན་ན་དགག་པ་རེད། ངས་བལྟས་ན། 三中全会 བྱུང་བའི་ད་སྔ་ཡིན་ན་78གི་ལོ། ཀྲུང་གོ་གི་གསར་བརྗེ་ཆེན་པོ་ཟིག་བྱུང་ནི་རེད། ཅག་འདི་ཏེང་ཞའོ་ཕིང་གི་བཀའ་དྲིན་ན། བསམ་བློ་བཅིངས་འགྲོལ་བྱས་ནས་ཀྲུང་གོ་མི་དམངས་ད་ལོ་ངོ་30ཐམ་པ་གི་རིང་འགྱུར་ལྡོག་ཆེན་པོ་བྱུང་ནི་ར། ང་ཚོ་བོད་གི་ས་ཆ་ར་འགྱུར་ལྡོག་ཆེན་པོ་བྱུང་ནི་རེད། ད་ར་བོད་ར་ད་རུང་ཡིན་ན་བསམ་བློ་བཅིངས་འགྲོལ་མང་པོ་ཞིག་ཐོབ་མེད། དེ་གི་ཐད་ཀི་ངས་རྩོམ་ཡིག་ཅིག་བྲིས། ད་ཅི་ཆི་ཅོར་གི་ཕྱིར་ར་སོང་དེ་ར། འདི་2003ཡིན་ན། དེ་གི་དེ་བོད་གི་སློབ་གསོ་གི་ནང་ན་ཡོད། དེ་ཐོག་ནས་ངས་ཆི་ཟེར་རོ་ཟེར་ན། བོད་གི་སློབ་གསོ་དེ་འཕེལ་རྒྱས་འགྱོ་དགོས་ན་བསམ་བློ་བཅིངས་འགྲོལ་ཡེད་དགོས་ཟེར། བསམ་བློ་བཅིངས་འགྲོལ་དེ་ཆི་ཡེད་དགོས་གི། ད་ངས་ཡ་ད་བཤད་གོ་ནོ་དེ་རེད། མཐའ་གཅིག་ཏུ་སྔོན་ཆད་ཀྱི་རིག་གནས་ཚང་མ་ད་ཆོས་ལུགས་རེད། ཆོས་ལུགས་ཚང་མ་རྗེས་ལུས་རེད། རྗེས་ལུས་ཚང་མ་དོར་བྱ་རེད། དེ་མོ་བསམ་གོ་ནོ་གི་བསམ་བློ་དེ་ཧ་ཅང་བཅིངས་འགྲོལ་མ་ཡིན་ནོ་ལྟར། ལྟ་བ་གི་སྟེང་ནས་ནོར་འཁྲུལ་བྱུང་། སྤྱོད་པ་གི་སྟེང་ནས། ད་ཅི་ངས་གོང་ནས་བཤད་གོ་ནོ། ད་གཞན་གི་མི་རིགས་ཟིག་ར་གཞན་གི་ནང་ལོགས་གི་བྱ་བ་སྤྱོད་པ་ཟིག་ཡིན་ན་དེ་དག་གི་དེ་སོང་བའི་ནང་འདྲེན། འདང་གཅིག་ར་མ་བརྒྱབ་ར་ད་ཅི་ངས་དགའ་བདེ་དཔེ་འཇོག་གོ་ནོ་དེ་རེད། འུ་ཆོ་རེ་མྱི་ཉུང་སོང་ནོ་གི་སྡུག་མ་གཏོགས་མྱི་མང་སོང་ནོ་གི་སྡུག་ཡོད་ནི་མ་རེད། གོ་དུས་གྲངས་འཇོག་གོ་ནི་མ་རེད། འུ་ཆོ་ཚ་གྲང་ཚ་བའི་སྡུག་བསྔལ་ཡོད་ནི་མ་རེད། གྲང་བའི་སྡུག་བསྔལ་མ་གཏོགས་ཡོད་ནི་མ་རེད། ཡོ་ག་དོན་ལྡན་གཏོང་གོ་ནི་མ་རེད། དཔེ་བཞག་ན་ཞ་ཡི་ཆོ་གི་གྲོ་ཕུད་ཅེ་ར་འུ་ཚོ་ཐ་ཀ་ཏི་ན་ཐེ་ཤུ་ན་རི་མ་འདྲ་འདྲ་ངོ་བ་འདྲ་འདྲ། དེ་ཚང་མ་ཡིན་ན་འུ་ཚོ་གྲོ་འབྱུང་བྱེད་ཀྱི་རྒྱུ་རྐྱེན་ཕུན་སུམ་ཚོགས་པ་རེད་དྲ། དེ་ཚང་མ་རིན་ཐང་དེ་ཤེས་གི་མེད་ག། ངས་བོད་མི་ཚང་མ་མཐའ་གཅིག་ཏུ་མི་ཧྲ་གི་ཟེར་གི་མེད། འོན་ཀྱང་བོད་མི་ཚང་མ་མཐའ་གཅིག་ཏུ་རིག་པ་གསལ་བོ་རེད་ཟེར་གི་མེད། རྨོངས་པའི་མུན་པ་དེ་སེལ་དགོས་པ་རེད། འུ་ཆོ་དེ་རིང་རྨོངས་པའི་མུན་པ་དེ་མ་སེལ་ན། ད་རང་ག་རིན་པོ་ཆེ་ཟིག་ན་ར་ཤེས་ནི་མ་རེད། འུ་ཆོ་བོད་སྐད་ནི། རིག་གནས་ད་རིན་པོ་ཆེ་ལ་ཡིན་ད་སྒོ་ཁ་གི་ཆུ་ནས་གི་རིན་པོ་ཆེ་ར་རེད། ད་ལྟ་ཡིན་ན་འུ་ཚོ་བོད་གི་ཨ་དེ་ཆུ་འདྲ་འདྲ་ཟིག་རེད་ཙི་ཙི་གི། ཨ་དེ་གི་ཐ་ཆེ་འདི་འཇོག་བྱ་དཔེ་འཇོག་བྱ་པོ་ཆི་རེད། ཆུ་ཟིག་རེད། ད་དེ་རིང་ཆུ་ཆི་མོ་རིན་ཐང་ཆེ་རེད། བོད་གི་ཆུ་ཡིན་ན་ད་སྒོར་མོ་ཁྲི་ཚོ་100ཕྱོགས་འཇུག་ཁྲི་ཚོ་80་90། བོད་ཆུ་ངོ་མ་ཟིག་ན། དེ་བཞིན་དུ་འུ་ཆོ་གི་ཤེས་ཐུབ་གི་མེད་ནོ་མ་གཏོགས། ཆུ་ལས་ལྷག་པའི་རིན་པོ་ཆེ་མང་ནི་རེད་ཟེར་གི། དེ་དག་གི་དེ་ཡིན་ན་འཛམ་བུ་གླིང་ས་གི་འཇུག་རྒྱུ། དེ་འུ་ཆོ་གི་འགན་ཁུར་རེད་ཟེར་གི། འཛམ་བུ་གླིང་ས་དགོས་ན་ཐོག་མར་རང་གི་ས་དགོས་ད་དེ། དེ་གི་དེ་གི་ད། 明亮自己才能照亮别人。 ཨོ་ཡ། དེ་གི་དེ་གི་ད་ཁྱེད་རྣམ་པ་དེ་རིང་འདིར་ཚོགས། འདི་ནས་འུ་ཆོ་འདི་མོ་གི་གཏམ་བཤད་གི་གོ་སྐབས་མང་བོ་བྱུང་། ད་ངའི་སེམས་གི་མེ་མེ་པོ་འདི་ལ་ལ་ཞིག་གི་སེམས་ན་འདི་གི་ཡིན་ན་གོ་ལོག་བཤད་གོ་གི། འདི་འུ་ཚོ་རྒྱལ་ཁབ་མི་དགའ་གི། འདི་ཆོས་ལུགས་པ་ཟེར་བ། དེ་མོ་བསམ་ནི་རེ་ཡོད་ན་ད། དཔེ་ལེན་ཉི་ར་འདི་མགོ་རྡོ་ཟིག་ཕན་ཐུག་ཟིག་ར་བཞག་མེད་གི། འདི་འདི་ད་བ་གི་ས་རྒྱུ་ངོ་ལོག་པ་ཟིག་ཡིན་ན་ད། དེ་མོ་དྲན་ན་ད། སློབ་ཁྲིད་བྱེད་ཐབས་ཀྱི་ལ་ཀ་ནས་མཚོན་གྱི་ན་ར་མཐའ་གཅིག་ཏུ་ངོ་ལྕགས་ལ་ཀ་གི་དེ་རེད་མདུན་ཅོག་ཐོག་གི་བསྡད་བཏང་ན་ད། དེ་དེང་རབས་ཀྱི་སློབ་གསོ་ཡིན་ཁ་འདྲ་འདྲ། དཔེར་ན་སྐྱིལ་ཀྲུང་བའི་བསྡད་བཏང་ན་དེ་དང་མ་གི་ཆོས་གི་སྦྱང་གསོ་ཡིན་ཁ་འདྲ་འདྲ། ཁ་ཡིག་དེ་མོ་དྲན་གོ་ག། ད་ཚང་མ་ནོར་འཁྲུལ་ཡིན། འུ་ཚོ་བོད་ཟིག་ཡིན་ན། དེ་བོད་གི་ཡིན་ན་སྲོལ་རྒྱུན་གི་དེ་ར། ད་ཐ་ཀ་ཐག་ཉེ་ན་འོ་ནི་གི་དཔེ་ནི་ཡིན་ན་ངས་ཁྱེད་ཚོ་དཔེ་ཟིག་འཇོག། ཐལ་གཞི་ཟེར་གོ་ནོ་ད་ཆི་མོ་ཟིག་རེད་ཟེར་ན། དཔེར་ན་མེ་ཏོག་ལྟ་བུ། ང་ཚོ་ཐ་ཀ་ན་ཡོད་ནོ་གི་མེ་ཏོག། མེ་ཏོག་རེ་རེ་གི་དཔེ་ལེན་རྒྱུ་ན་སྟེང་ན་ཡོད་ནོ་གི་ཁུ་གི་ཁྱད་ཆོས། ཁུ་གི་རྩད་པ། ཁུ་གི་ལོ་མ་གི་དབྱིབས། ཁུ་གི་ཁ་མདོག། ཁུ་གི་ནུས་པ། དེ་སྟེང་ནས་སྐད་ཡིག་ཁྲིད་ན་ཆོག་ནི་རེད། དེ་གི་སྟེང་ནས་རྩིས་ཡིག་ཁྲིད་ན་བ་ནི་རེད། རྩིས་རིག། དངོས་ལུགས་ཁྲིད་ན་བ་ནི་རེད། རྫས་འགྱུར་ཁྲིད་ན་བ་ནི་རེད། ཏེ་དེ་ཁྲིད་ཚད་ཁྲིད་བྱེད་ཀྱི་གོ་མ་ཆོད་ར་དེ་དང་ནི་གཞན་ནས་ད་མཐའ་གཅིག་ཏུ་དཔེ་ཆ་ལག་ན་ཡོད་ནོ་དེ་ཁུར་བོ་མ་གཏོགས་ད་ང་ཚོ་ཁྲིད་ཚད་ཀྱི་འཇུག་གི་མེད་ཀྱི། ད་སོ་ད་སློབ་གསོ་དེ་ད་ད་ཅི་ག་ཐོན་གོ་ནི་ད་ད་རྗེས་ལུས་ཀྱི་ཡང་མཐའ་ཡིན་པའི་རྟགས་རེད། སློབ་གསོ་དེ་སློབ་གསོ་གི་འཇུ་བྱེད་ད་སོ་ཆི་མོ་ཟིག་ཡིན་དགོས་ནི་རེད་ཟེར་ན། རྗེ་བཙུན་མི་ལ་རས་པ་གིས་གསུངས་ཟིག་ནི་ར། ང་ཡིག་ནག་གི་དཔེ་ཆ་ང་མི་དགོས་ཟེར། སྣང་སྲིད་ཐམས་ཅད་དཔེ་ཆ་རེད་ཟེར། སྣང་ཟེར་ནོ། མིག་ལ་སྣང་བ། རྣ་ལ་སྣང་བ། སྣ་ལ་སྣང་བ། ད་ལྟ་ཅིག་སྣང་ཟེར་ནོ་ཡིད་དེ། ཡིད་ལ་སྣང་བ། དེ་ཟེར་ནི་ར། སྲིད་ཟེར་ནོ་ཡོད་པའི་དོན་རེད། ས་ར་བཏགས་སྲ་གི་གུ་སྲི་ད་བཞག་སྲིད། ཡོད་པའི་དོན་རེད། མདོ་དེ་ན་ཆི་ཟེར་ཟེར་ན། རིག་རིག་མཐོང་མཐོང་གཉིས་ཀ་རེད། ད་ངས་སློབ་ཁྲིད་གི་གོ་ཆོད་གི་ཟེར། དེ་ན་སློབ་མ་ཆོ་གི་ད་གི་桂林གི་山ད་桂林གི水རིག་གོ་ནི་མ་རེད། འུ་ཆོ་སྣང་རྒྱུ་གང་སྣང་གོ་ནི་རེད་ཟེར་ན། ཐད་ཀ་ན་ཡོད་ནོ་མེ་ཏོག་ད་འུ་ཆོ་སྣང་གོ་ནོ། འབྲི། གཡག་རྟ། གངས་རི། རྩྭ་ཐང་། ཞ་ཞི་འབའ་འབུ། ཕ་མ། རྩམ་པ། མ་ཎི། འུ་ཆོ་དེ་སྣང་གོ་ནི་ར། དེ་ཐམས་ཅད་པོ་དཔེ་ཁྲིད་གི་གོ་ཆོད་གོ་ཅི་ད་སོ། དཔེ་ཁྲིད་གི་རྒྱུ་ཆ་གི་འཇུག་གོ་ཅི་ད་སོ། ད་འུ་ཆོ་གི་བོད་གི་སློབ་གསོ་དེ་ད་ལམ་མ་འཇུག་གོ་ནི་རྟགས་ཡིན། ཨ་ཡ། གང་སྣང་དཔེ་རུ་ཤར་གྱི་ད་སོ་ད་སློབ་གསོ་གི་འཇུག་གོ་ནི་རྟགས་ཡིན། གལ་ཏེ་དེ་མ་སོང་བ་དེ་དང་ནི། འུ་ཆོ་སློབ་གསོ་སློབ་ཁྲིད་ཡེ་གོ་ནོ་ནང་དོན་དེ་གཞན་ཟིག་ར་གཞན་ཟིག་བཤད་གི་འདུག་ཅི་ད་སོ་ད། ད་གཅིག་གི་སྐོར་ཆོད་ནི་མ་རེད། ད་ཅི་ངས་བཤད་གོ་ནོ་སྨན། ཚ་བ་གི་སྨན་རེད། ནད་གྲང་བ་གི་ནད་རེད། ད་ཚ་བ་གི་སྨན་འཐུང་ནས་གྲང་བ་གི་ནད། ད་ཇེ་ལྗིད་འགྱོ་རྒྱུ་མ་གཏོགས་གོ་ནི་མ་རེད། ཨ་ཡ། དེ་གི་ད་དེ་རིང་ཁྱེད་ཆོ་གི་སེམས་ན་འཛིན་རྒྱུ་ཚིག་ཚིག་རུ་ན་འཛིན་རྒྱུ་གྲོ་ཟིག་ཟིག་འདིར་མོ། ད་ངས་སྐད་ཆ་མདོར་བསྡུས་ན། ནད་ར་ཕན་ནི་གི་སྨན་ཟིག་དགོས་ད་དེ་རེད། སློབ་གསོ་སྒྲུབ་ན། ཨ་ཡ། བོད་གི་ད་སྔ་གནས་ཡོད་ནོ་གི་ནད་ར་ཕན་ནོ་གི་སྨན་ཟིག་སློབ་གསོ་ཟིག་སྒྲུབ་ཐུབ་རྒྱུ་ད་སོ་ད་འུ་ཚོ་ཚང་མ་གི་ལས་ཀ་འདི་སོང་རེད། དེ་དག་ཏུ་གཅིག་ཡིན། གཉིས་དེ་ལྟ་བུ་གི་ལས་ཀ་ཟིག་འབྲི་དགོས་ན། ད་དགེ་རྒན་ཚད་ལྡན་ཟིག་ར། ལས་བྱེད་པ་ཚད་ལྡན་ཟིག་མེད་ན། ད་རང་གི་ཟླ་ཕོགས་བཙན་པོ་ལེན་ཏེ་ཡི་རེད། ཉི་མ་འགྱོ་ཏེ་ཡི་རེད། ཉི་མ་ན་ཚ་ལེན་གི་ཚེ་ན་དེ་མོ་ཟིག་ཡོད་ར་འུ་ཆོ། གོ་རེ་ཧྲག་ཅེ་རང་གི་ཚད་ཟིག་འུ་ཚོ་རོང་བ་ན་དེ་མོ་བསྟན་ཟིག་ད་ང་ཁང་བ་གཅིག་ཡོད། ཟླ་ཕོགས་གཅིག་ཡོད་ད། དགེ་བཤེས་ཆོས་གྲགས་ཀྱིས་གཞུག་ན་གསུངས་འདུག་ང་ཚོ་ཚང་མ་མི་ཡུལ་ལ་ཐོན་ནས་ཕྱིར་ར་མིག་བཙུམ་གྱི་ད་སོ་ང་ཚོ་རྟག་པ་ཟིག་ཡིན་མ་རེད་མོ། མི་རྟག་པ་ཟིག་ཡིན་རེད། མང་ན་ལོ་ད་80 90དེ་དང་མང་སོང་རེད། འབྲིང་ཟིག་ཡིན་ན་ལོ་50 60། དེ་མོ་ཟིག་གི་ནང་གི་མོ་ཆུང་ཚང་མ་གི་མིག་བཙུམ་དགོས། མིག་བཙུམ་གྱི་ད་སོ་ཕྱིར་ར་ཁོ་རེ་འདང་ཟིག་རྒྱག་གྱི་ད་སོ་ཨོ་ངས་ན། རང་གི་དོན་ར་གཞན་གྱི་དོན་གཉིས་ཀྱི་གང་མང་བོ་བསྒྲུབས་ཚུགས། ང་དུད་འགྲོ་ཟིག་ར་གཉིས་ཀྱི་ཁྱད་པར་ཆི་ཟིག་རེད། དུད་འགྲོ་ཟིག་ཡིན་ན། ཁི་གི་ཟ་མ་ཟ་འཐུང་ར། རྒྱལ་ཁུ་ཚུ་ར། དགྲ་འདུལ་གཉེན་སྐྱོང་། རང་གི་ཞ་ཞི་ར་དེ་མོ་སྐྱོང་རྒྱུ་འུ་ཚོ་མི་དང་དུད་འགྲོ་དོ་ནི་མ་རེད། ནམ་མཁའ་གི་བྱ་ལྟ་བུ་ནི་འཕུར་ན་བ། འུ་ཆོ་གི་འཕུར་རི་མ་བ་ག་དེ། འཕུར་རི་མ་བ་ར་ད་སོང་བའི་ཕི་ཅི་འདྲ་འདྲ་འདི་ད་སྒོར་མོ་བྱིན་ནས་ཉོ་དགོས། དེ་བྱ་མི་འདུག་འུ་ཆོ་གོན་པ་གི་ལ་ཀ་ནས་འུ་ཆོ་སྒོར་མོ་བྱིན་ནས་ཉོ་དགོས་པ་དེ། 羽绒服ཟེར་རེ་ཞ་པི་ཞི་པི་ནས་དེ་ཡོང་ནས་འུ་ཆོ་དེ་གོན་དགོས། ཟེ་ཞ་པི་ཞི་པི་ཐོག་དོ་གི་ཁྱོད་རང་བཞིན་གི་དྲིལ་དོ་གི་རེད། ད་རུང་མདོག་མ་མ་སི་སི་ཁྱོད་ལྷན་ལྷན་ཅིག་དྲིལ་ཅི་འདྲ་ཡག་གི། དེ་འཕྲོ། དགྲ་འདུལ་གཉེན་སྐྱོང་ལ་ཀ་ནས་ང་ལ་ས་དོང་རིན་པོ་ཆེ་གི་དཔེ་ཁྲིད་ཀུན་དེ་ཚེ་ན་འདྲ། ཁོང་གི་དཔེ་ཁྲིད་ཀྱི་ད་སོ་ང་དེ་མོ་དཔེ་ཁྲིད་མྱོང་བ། དཔེ་བཞག་ན། ཉིན་ཚིག་ཚིག་ག་རྗེ་གསེར་ཁང་བ་ཟེར་ཚང་མས་གོ་མྱོང་བ་པ། རྗེ་གསེར་ཁང་བ་ཟེར་ད་ཨ་ཏི་ཀི་བོད་ཀྱི་བྱང་ཆུབ་སེམས་དཔའ་ཆེན་པོ་ཟེར། ཁོང་ག་དེ་གསེར་ཁང་རུ་བྲོས་ནས་སྒོམ་རྒྱག་རེས་དེ་བ་ཅིག་ད་སོ་ཉི་མ་གཅིག་ག་ད་ཞིབ་ཏུ་ཟིག་ཅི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 ་ཟེར་ཡར་ཕུག་གི་མར་ཕུག་གི་ཟིག་ དེ་ག་ཞིག་ལྟ་རྗེས་ད་སོ་སྡོང་བོ་ཡར་དུག་སྦྲུལ་ཟིག་ཡར་འགོས་འཇོག་གི་ཟིག་སྡོང་བོ་ཡར་ཤི་འཇོག་གི་ཟིག་ད་སྡོང་མགོ་ན་བྱི་ཚང་ཡོད། ད་དུག་སྦྲུལ་དེ་གིས་བྱི་དེ་གི་ཚང་གི་ནང་གི་བྱི་ཕྲུག་ཆོ་ཆ་རྒྱུ་གི་གྲ་སྒྲིག་ཡེད་གོ་ཟིག་དེ་ག་བྱེ་མ་དེ་ད་ཆི་ཟིག་ཡིན། ད་ཁི་གི་དུག་སྦྲུལ་དེ་ཁི་གི་གོ་ར་མི་ཐེག་གི་རེད། མཚན་ཚོད་ཅིག་ག་འཕུར་ཡོད་ཐལ་ཟིག་འཕུར་སོང་ཆི་ཟིག་ཐལ་ཟེར་ན་སྦྲང་མ་ཟིག་ཁྱེར་ཐོན་ཐལ་ཟིག་སྦྲང་མ་ཟིག་ཁྱེར་ཐོན་ནས་དེ་སྦྲང་མ་འུ་འདི་གི་ཁོ་རེ། དེ་དུག་སྦྲུལ་གི་མགོ་ཐུག་མ་ཐུག་ཟིག་བཏང་ནས་དེ་འཕུར་ཡོད་ཐལ་ཟིག་དེ་ནས་དུག་སྦྲུལ་ལྕེ་ཟིག་བཏང་ཐལ་ཟིག་སྒྲ་འདི་ཆོ་ལ། ང་ཚོ་མི་དེ་གིས་དུད་འགྲོ་མཁས་ནི་རེད་ཟེར་ནོ་གི་དཔེ་དེ་རེད། ཡང་ཉི་མ་ཞིག་ག་རྗེ་གསེར་ཁང་བ་དེ་ནས་ཁང་བ་ཞིག་གི་བསྡད་པ་ཅིག་ད་སོང་། ཁི་ཚང་གི་འདི་ན་མཎྜལ་ཟིག་ད་ཁོང་གིས་སྒོམ་རྒྱག་རེ་བསྡད་ན་ད་ཅང་བཅག་རྒྱུ་ཡོད་མ་འགུལ་རྒྱུ་ཡོད་མ་རེད། ཁོང་ཚོས་ཙི་གུ་ཟིག་ཡོང་ད་ཟིག་ཙི་གུ་ཟིག་ཡོང་ནས་འདི་ནས་མཎྜལ་གི་ནང་དུ་ནང་གི་ཟིག་ནང་ན་གཡུ་ཙི་ག་གཡུ་སྔོན་པོ་ཟིག་ད་གཉིས་ཡོད་ཟིག་གཅིག་གཅིག་གཡུ་བཟང་ང་ཟིག་གཅིག་མི་ཧྲ་ནི་དེ་མོ་ཟིག་དེ་ཙི་གུ་དེ་ཁོ་འདི་གི་ནན་ནས་འདི་གི་ནན་འདི་གི་ནན་བཏང་ནས་ཕྱི་ཟིག་ག་བུད་ཐལ་ཟིག་ཕྱི་ཟིག་ག་སོང་བས་དེ་འོག་གི་ཙི་གུ་ཟིག་ར་གཉིས་ཀ་མཉམ་དུ་ཐོན་ཐལ་ཟིག་ཡང་ཆི་ཟིག་གི་ཟེར་ན་ད་གཡུ་བཟང་དེ་ཁོ་འདི་གི་འོ་པ་བཏང་ཟིག་ཀ་ལག་བཞི་བོ་གི་པ་བཏང་ནས་ཕྱི་རྒྱལ་ན་ལོག་བཏང་ཟིག་ཙི་གུ་གཅིག་པོ་དེ་ཁོ་རྔ་མ་འཇུས་འཐེན་ནས་ད་བྲོས་ཐལ་ཟིག་དེ་མྱི་འུ་ཟོ་ཡིན་ན་སྒྲ་འདི་གཉིས་བྱུང་འདུག་གོ་ནོ་དེ་འུ་ཟོ་མྱི་གི་དེ་གི་དུད་འགྲོ་མཁས་ནོ་རྟགས་མང་ཡོད་རེད། དེ་གི་ད་འུ་ཚོ་མི་ཚེ་ཟིག་ཡིན་ན་མི་ཚེ་དེ་རིན་ཐང་ཡོད་མེད་དེ་རྩ་བ་གང་ཐུག་གོ་ནི་རེད་ཟེར་ན། གཞན་ལ་གནོད་པ་མ་བྱས་ནི་ཟིག་ར། དེ་མིན་ན་ར་གཞན་ལ་ཕན་པ་སྒྲུབ་མི་ཐུབ་ན་ར་གནོད་པ་མི་བྱ་བ། ད་དགེ་རྒན་ཟིག་ཡིན་ན་དེ་ཁོ་རང་ཆོག་མ། སློབ་གསོ་གི་བྱ་བ་སྒྲུབ་མཁན་ཟིག་ན་ངེས་པར་དུ། རང་གི་མི་རིགས་དེ་དང་རྒྱལ་ཁབ་དེ་དང་འཛམ་བུ་གླིང་ལ་ཕན་པ་སྒྲུབ་རྒྱུ་གི། དེ་གི་བསམ་པ་དང་ནུས་པ་དེ་སྐྱེད་སྲིང་ཡེད་རྒྱུ། གལ་ཏེ་དེ་ལྟ་བུ་གི་མྱི་སྐྱེད་སྲིང་བྱེད་མ་ཐུབ་ན་རང་ང་ད་འུ་ཚོ་གི་གདོང་རིས་མེད་རྒྱལ་ཙམ་ཟིག་ཡང་ན་རྒྱལ་ཁབ་ཀྱི་ཟླ་ཕོགས་དེ་མོ་ཟིག་བགོས་ད་གནད་དོན་ཅུང་མ་བུ་ཙམ་ཟིག་རང་ང་འགྱོ་སྟེ་འདུག་སྟེ་རེད། ད་སློབ་མ་ཆོ་ཡིན་ན་ད་ཕྱིར་ར་འཁོར་རེ་གང་འགྱོ་འདུག་འགྱོ་ར་གང་སོང་ན་སོང་ད། མ་འོངས་པ་ན་ཁྱེད་སྤྱི་ཚོགས་དེ་གི་སྟེང་ནས་ཆི་གི་བསྡད་ད་འདུག་དེ་མོ་ཙམ་ཟིག་གི་ད་ངས་དེ་ན་ཅང་རིག་རྒྱུ་མ་རེད། ཨ་ཡ། དེ་ནས་ང་ཁོང་གི་སློབ་གྲྭའི་ནང་ང་དེ་བཞིན་ད་གཟོད་ང་ཁོང་གི་སློབ་གྲྭའི་ནང་སོང་། ཡི་གེ་ར་གཏམ་གི་སློབ་གྲྭའི་ནང་། དེ་བཞིན་ད་གཟོད་ཁོང་གིས་ཆི་གོ་གི་ཟེར་ན། སློབ་མ་ཚང་མ་གི་སྤྱོད་འཇུག་ཆེན་པོ་བློ་འཛིན། ཧ་ནོ་གི་སྤྱོད་འཇུག་ཆེན་པོ་དེ་ཕྱིར་འདོན། ངས་ཆི་ཟིག་ཧྲ་གི་བསམ་ཐལ། སྤྱོད་འཇུག་ཆེན་མོ་ཟེར་ནོ་ཆི་ཟིག་རེད་ཟེར་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། དེའི་ནང་ན་ཆི་ཟིག་གསུངས་གི་ཟེར་ན་ད། གཞན་ལ་ཕན་འདོགས་ཚུལ་དང་འདྲ་བ་གསུངས། གཞན་ལ་ཕན་ཅི་ལྟར་འདོགས་པའི་ཚུལ། ཁ་ཚང་ཟིག་བསམ་པ་ཆི་ཟིག་འཛིན་དགོས། སྤྱོད་པ་ཆི་ཟིག་འཛིན་དགོས། དེ་གི་ད་ང་ཚོ་བོད་ར་ཡིན་ན། བོད་གི་སློབ་གསོ་སྒྲུབ་མཁན་ཟིག་ཡིན་ན། ད་དེ་ཚང་མ་ངེས་པར་དུ་ས་དགོས་གི་ཟིག་དེ་དག་དེ་ངས་ད་དོན་ཚན་གཉིས་པ་གི་ནང་དོན་ཚན་དང་པོ་ཡིན། དོན་ཚན་གཉིས་པ་གི་ནང་གི་གཉིས་པ་དེ་ཆི་ཟིག་ཡིན་ཟེར་ན། གཞན་གྱི་རིག་གནས་དེ་ཤེས། ཁོ་ཚོ་བོད་སྐད་ཡིན་ན་བསམ་པའི་ནང་ང་བོད་འདི་ད་ཡ་མཚན་ཟིག་ད་གཞན་ཚོ་ད་དགོས་ནི་མ་རེད། དེ་དགོས་ནོ་གི་རྟགས་ཆི་ཟིག་རེད་ཟེར་ན་འདི། འདི་གི་སྟེང་ན་བྱ་གཉིས་མགོ་གཉིས་མ་ཟིག་ཡོད་ནོ་འདི། གལ་ཏེ་ང་ཚོ་སྔ་རབས་པ་རྣམས་ཀྱིས་ཀྱང་། དེའི་སྐབས་སུ་གི་འཛམ་བུ་གླིང་གི་རིག་གནས་ཀྱི་ཉིང་བཅུད་ཐམས་ཅད་པོ་བོད་ཀྱི་རྣམ་པ་ཅན་གྱི་རྒྱུ་མེད་ཀྱི་ན། ད་ལྟ་ང་ཚོ་བོད་ར་བཅུ་ཕྲག་རིག་གནས་ཟེར་ནི་ཟིག་མང་ཙམ་ཟིག་ར་ཡོད་ནི་མ་རེད། བོད་ཀྱི་གསོ་བ་རིག་པ་ཡང་། མི་རིགས་གཞན་དང་གཞན་གྱི་རིག་གནས་དེ་ཚུར་བླངས། དེ་རང་གི་ས་ཆ་གི་གནས་ཚུལ་དང་སྦྱར། གསོ་བ་རིག་པ། ཚད་མ་རིག་པ། རྒྱ་གར་གྱི་སློབ་དཔོན་ཕྱོགས་གླང་ལ་སོགས་པ། དེ་མོ་གི་དེ་ནས་ཚད་མ་དེ་ཚོ་ཚང་མ་ཚད་མ་རིགས་གཏེར་ལ་སོགས་པ་དེ་མོ་ཡིན་ན་བསྟན་བཅོས་དེ་ཚོ་ཚང་མ་བོད་ཡིག་ག་བསྒྱུར། དེ་བོད་ཀྱི་ཁྱད་ཆོས་དང་ལྡན་པའི་རྩོད་ཚུལ་ལ་སོགས་པ་དེ་མོ་གི་ཁུ་གི་འཆད་ཐབས་ལ་སོགས་པ་དེ་མོ་བརྩམས། དེ་བཞིན་དུ་ཡིན་ན་ འུ་ཚོ་བོད་ར་ཡོད་ནོ་གི་སུམ་ཅུ་བ་དང་རྟགས་འཇུག་ལྟ་བུ་ཡིན་གྱི་ན་ར། སློབ་དཔོན་ཐོན་མི་གི་བཀའ་དྲིན་གི་རྒྱ་གར་གི་ལཉྫ་དང་ཝརྟུ་ལ་དཔེ་བཞག་གི་འུ་ཚོ་ཡིག་གཟུགས། རྒྱ་སྐད་གི་ན་སྒྲ་ལ་བརྟེན་ནས་ང་ཚོ་གི་སུམ་ཅུ་བ་དང་རྟགས་འཇུག་བོད་གི་སྐད་རྩིས་ལྟ་བུ་ཡིན་གྱི་ན་ར་དེ་རེད། ང་ཚོ་དུས་འཁོར་གི་གཞུང་འདི་དང་བོ་ཡིན་ན་རྒྱ་སྐད་ནས་དར་ཡོང་ལ། རྒྱ་སྐད་གི་དུས་འཁོར་གི་གཞུང་དེ་གི་ནང་ན་ཡོད་ནོ་གི་དེ་ཚོ་ང་ཚོ་བོད་གི་ཡང་ཁྱད་ཆོས་དང་ལྡན་པའི་སྒོ་ནས་ས་རིས་གི་རིག་པ། དེ་བཞིན་དུ་བཅུ་ཕྲག་རིག་གནས་ཐམས་ཅད་པོ། གཞན་གྱི་མི་རིགས་ཀྱི་སྙིང་བོ་དེ་ས་དེ་གི་ད་སྐད་གཉིས་སྨྲ་བ་ཞིག་ན་དེ་རིང་གི་དུས་ཚོད་འདི་ཆི་ཟིག་མ་གོ་འདི་ད། རྗེ་རིན་པོ་ཆེ་གི་ལོ་653་གི་སྔོན་ན་རྗེ་རིན་པོ་ཆེ་འཁྲུངས། ད་ལོ་600་གི་སྔོན་ནས་ཁོང་གི་རྗེ་ལམ་རིམ་ཆེན་མོ་ལ་སོགས་པ་དེ་མོ་གི་གསུང་རྩོམ་མང་ང་གནང་། པོ་ཏི་18་ཡོད། པོ་ཏི་18་པོ་དེ་ཡིན་ན་ངས་ནི་མ་བཤད་ནི་བཤད་བཏང་ན་ཨེ་རེད་ཟེར་ན། སྤྱོད་འཇུག་ཆེན་མོ་གི་ནང་གསུངས་པ་ནང་བཞིན། སྔོན་ཆད་མ་བཤད་པ་ནི་འདི་བརྗོད་མེད། འདི་བརྗོད་ཟེར་ན་ཤེས་པ་ཡང་བདག་ལ་ཡོད་མ་ཡིན། འོ་ན་སྔོན་ཆད་མ་ཤེས་པ་ནི་འདི་ན་ཆི་ཟིག་དགོས་བཏང་ནི་རེད། ད་ཆི་ཟིག་ཞིག་ལ་དགོས་བཏང་ནི་རེད་དེ་ཟེར་ན། ཅི་རེད་དེ་གི་མྱི་གི་བསམ་བློ་དང་མཐུན་པ་ཟིག་ད་བཤད་དགོས་བཏང་ནི་རེད། ཅི་རེད་དེ་གི་སྤྱི་ཚོགས་དེ་དང་མཐུན་པ་ཟིག་བཤད་མ་ཐུབ་ཡིན་ད་སོ་ཁྱོད་དེ་གི་གོ་མི་ཆོད་ནི་ད། དེ་གི་ད་དགེ་འདུན་ཆོས་འཕེལ་ཚང་གི་ར་མ་འོངས་པ་ན་ང་ཚོ་བོད་གི་གཏམ་རྒྱུད་འདི་ཚོ་ཨ་ནི་ད་བྲག་རི་ལྟ་བུ་གི་རྩིག་འཇོག་རྒྱུ་མ་གཏོགས་ཅང་གོ་རྒྱུ་ཅིག་མ་རེད་དེ་མོ་གསུངས་དང་། ད་དེ་རིང་དེ་གི་དུས་ཚོད་ཐུང་ཐུང་། ཁྱེད་ཚོ། འུ་ཚོ་འདི་ཚོགས་ན་མྱི་མགོ་100་ར་ལྷག་ཙིག་ཡོད་གི། ཁྱེད་ཚོ་ནང་ན་དཔེ་ཆ་ཁ་ཚང་ཟིག་བོད་གི་ཚད་ལྡན་གི་དཔེ་ཆ། ཁྱེད་ཤེས་བདེ་བོ་ནི་དཔེ་ཆ་གཅིག་ཤེས་ནི་ཉིད་དུ་ཡོད་ཡ། དོགས་པ་ནི་མི་ཆོག་ངས་ད་གཏམ་རྒྱུད་འདི་ད་ངས་མགོ་ནས་བར་ང་མ་ཐུག་ཟིན་ངས་ཤེས་ཚིག་དོན་གཉིས་ཀ་ཤེས་ཟིན་དེ་མོ་ཉིད་དུ་ཡོད་ཡ། བོད་གི་རིག་གནས་གི་ཉུང་དུ་ཆི་ཟིག་རེད། མྱི་བློ་སྦྱོང་ཡོད་ནི་ཟིག་ཡིན་ན། ལེ་ལན་ཐམས་ཅད་གཅིག་ལ་འདའ་ཞིང་། རང་གི་ཉེས་སྐྱོན་ལ་བརྩི་ནི་རེད། རང་ག་མ་ཆུང་ཟིག་ཟེར། གལ་ཏེ་རང་ག་གསལ་བོ་ཟིག་ཡིན་ནི་ཟིག་ཉི་མ་ལྟ་བུ་ཟིག་ཡིན་གྱི་ན། ལག་པ་གི་འོད་གིས་འགོག་ཐུབ་ནི་མ་རེད། ལག་པ་གི་ཉི་མའི་འོད་ཁོག་ནི་མ་རེད། དེ་གི་ད་ཡིན་ན་མིན་ད། རང་གི་རིག་གནས་དེ་ཤེས་ནོ་ཁེར་བོ་དང་མི་ཆོག་གཞན་གྱི་འཛམ་བུ་གླིང་གི་རིག་གནས་དེ་ངེས་པར་དུ་སྦྱང་། འཛམ་བུ་གླིང་གི་རིག་གནས་དེ་ཤེས་གི་ཤེས་གི་ད་ད་གཟོད་ད་སེམས་གི་སྟེང་ནས་ད་དགའ་རྒྱུ་ཟིག་ཡོང་རྒྱུ་ད་སོ་ད་དེ་གི་མྱིང་ང་ད་དད་པ་ཟེར། དད་པ་ཞེས་པ་ནི་འདུན་པའི་ཆོས་ལས་མི་འདའ་བ། འཇུག་པའི་ཆོས་ལས་མི་འདའ་བ། ད་རུང་ཆི་ཡིན་ན། མཉམ་མེད་དྭགས་པོ་ལྷ་རྗེ་གི་ཐར་རྒྱན་ནང་ན་དེ་གསུངས། འཇུག་པའི་ཆོས་ལས་མི་འདའ་བ་ཟེར་ན་ཆི་ཟེར་ན། ཨོ། ཁྱོད་བོད་གི་རིག་གནས་འདི། ད་འུ་ཚོ་ཡིན་ན་དུག་རེད། འདི་ཁྱོས་སྤོང་བ་དང་། ཟེར་གྱི་ན་ར། ཨོ། ངས་དེ་ཡང་དག་པ་ཟིག་དེ་སྙམ་པའི་མི་སྤང་ན། དེ་འཇུག་པའི་ཆོས་ལས་མི་འདའ་བ་རེད། དཔེ་ལེན་རྒྱུ་ན་ང་ལྟ་བུ་ཟིག་ཡིན་རྒྱུ་ན། ངས་གྲངས་རིག་པ་དེ་ད་ཅི་ཚེ་རིང་གི་དེ་བཤད་དགོས་ད། གྲངས་རིག་པ་དེ་1978་གི་ལོ་ནས་བཟུང་སྟེ་ངས་བོད་སྐད་བོད་ཡིག་གི་སྟེང་དུ་ཁྲིད་རྒྱུ་གི་འགོ་བརྩམས། དེ་དེ་གི་ཁྲིད་དགོས་ནོ་གི་རྩ་བ་གང་ཐུག་སོང་ཟེར་ན། དེའི་སྐབས་སུ་ངས་ན་ང་ཞུན་ཧྭ་གི་རྡོ་སྦིས་ས་ཆ་གི་མྱི་ཟིག་རེད། ང་ཕ་མ་གི་བཀའ་དྲིན་ངས་བོད་སྐད་ཟིག་ཤེས་ནི་རེད་ད། དེའི་སྐབས་སུ་ངས་བོད་ཡིག་སྦྱང་རྒྱུ་གི་གོ་སྐབས་མེད་སོང་། ངས་རྒྱ་ཡིག་དང་རྒྱ་སྐད་གི་ལམ་ནས་གྲངས་རིག་པ་དེ་སྦྱངས་ནི་རེད། སྦྱངས་ཐོག་ནས་ངས་ད་ང་བྱ་བ་ལས་སོ་དུ་1978་གི་ལོ་བྱ་བ་ལས་དགོས་སོ་མཚོ་སྔོན་འདི་རྨ་ལྷོ་མི་རིགས་དགེ་ཐོན་སློབ་གྲྭ་དེའི་ནང་ང་དགེ་ཐོན། དེའི་ནང་དགོས་ཀྱི་ད་སོ་ངས་སློབ་ཁྲིད་ཡེད་ས་གི་ཡུལ་དེ་ད་བོད་གི་འཛིན་གྲྭ་ཟིག་རེད། ངས་རྒྱ་སྐད་གི་བཤད་ནི་རེད། ཉི་མ་གཅིག་ངའི་བསམ་བློ་ནང་དེ་མོ་དྲན་ད། ཧ་ཡ་མཚན། དེ་སློབ་མ་ནི་བོད། དགེ་རྒན་ནི་བོད། དེ་གི་བར་རྒྱ་སྐད་ཟིག་བཤད་རེད། ད་རུང་ཁུ་ཆོ་གཅིག་ར་གོ་ཐུབ་གི་མེད་གི། ད་བོད་སྐད་བོད་ཡིག་གི་བཤད་སྟངས་ལ་ཆི་མ་ཆོག་ནང་ངས་དེ་བསམ། དེ་1979་གི་ལོ་པཎ་ཆེན་རིན་པོ་ཆེ་རྨ་ལྷོ་ཡེ་ད། རྨ་ལྷོ་ཡེ་རེ་ངས་ཁི་ཚང་ང་ཡི་གེ་ཟིག་འབུལ། དེ་ཅི་ད་སོ་ད་ང་འདི་ཉི་ཙི་གེ་ཟིག་འུ་ཟོ་ལེན་པ་ཟིག་གོ་ནོ་ལྕགས་རྒྱུ་འགྲིག་རྒྱུ་མེད་ནི་དེ་མོ་ཟིག་རེད། ངས་པཎ་ཆེན་རིན་པོ་ཆེ་ཡི་གེ་ཟིག་འབུལ། ཡི་གེ་གི་ནང་དུ་དོན་ཚན་གཉིས་ཡོད། གཅིག་ཆི་ཟེར་ན། ད་འདི་གྲངས་རིག་པ། རྫས་འགྱུར་རིག་པ། དངོས་ལུགས་རིག་པ་ལ་སོགས་པ་བོད་སྐད་བོད་ཡིག་གི་ཁྲིད་གོ་གི་ངས་དེ་ཤེས། དེ་མ་ཁྲིད་ན་ད་འཕྲོད་གི་མེད་གི་དེ། དེ་དོན་དག་དང་པོ་ཡིན། དོན་དག་གཉིས་པ་མོ་ང་རང་གི་ཕ་ཡུལ་པཎ་ཆེན་རིན་པོ་ཆེ་ཁྱེད་གི་ཕ་ཡུལ། ཕ་ཡུལ་ན་ཡིན་ན་བོད་སྐད་ཁྲིད་གི་བོད་ཡིག་ཁྲིད་གི་མེད་གི། སློབ་གྲྭ་ནང་ན་བོད་ཡིག་ཁྲིད་གི་མེད་གི། དེ་ཡིན་ན་མིན་ན་བོད་ཡིག་ཁྲིད་གོ་བོད་སྐད་བཤད་གོ་གི། ངས་དོན་དག་དེ་འདྲ་རེ་ཁོང་ག་ཡི་གེ་འབུལ། དེ་མི་ཚད་གི་ང་རང་གི་རེ་བ་བཟུང་ནོ་ཆི་ཟེར་ན་ང་རང་ག་མཚོན་གྱི་ན་སྦྱང་ནོ་བོད་ཡིག་བོད་སྐད་རེད། དེ་གི་ཐད་གི་ང་ཡིན་ན་དེ་མོ་སློབ་གྲྭ་ཆེན་མོ་ཟིག་གི་ནང་སོང་ངས་དེ་གི་བོད་མི་མང་ང་། བོད་གི་སློབ་མ་མང་ང་ཟིག་བོད་སྐད་བོད་ཡིག་གི་སྟེང་ཅིག་སྦྱང་རྒྱུ་ན། དེ་མོ་གི་སྨོན་ལམ་ཟིག་རྒྱག་དེ་བྱང་ཆུབ་སེམས་དཔའ་གི་སྨོན་ལམ། ཁུ་ཚང་གི་ན་བྱིན་རླབས་ཡིན་ནམ་ཆི་ཡིན་ནམ་ངས་མི་ཤེས། དེ་81གི་ལོ་ངའི་འདི་བསམ་ཐོག་བསམ་ཐོག་ཐམས་ཅད་འགྲུབ། ཞིང་ཁ་ས་ཆ་ནས་ར་བོད་ཡིག་གི་ཁྲིད་ད། ཟ་གི་ན་ང་དེ་ཉིན་ཟིག་ག་མང་ང་ཟིག་ངི་ཟ་དེ་རེད། ཧོང་ནན་ཁྲིད་གི་དེ་ཉིན་གོ་ང་དེ་ཅི་ད་སོ་དེ་指标ཟིག་སྐར་དེ་གོ། ང་ཡ་ར་ཡོད་དགོས་བཏང་ན་ཉིན་གོ་ང་གི་སྐར་དེ། སྐར་དེ་ཐོག་དེ་ཁྱོད་ཤིན་དེ་གི། 青海教师进修学院། དེ་མོ་ཟིག་དེ་ནང་ཡོང་དེ་ངས་བོད་སྐད་བོད་ཡིག་གི་སྟེང་གི། ད་ཐུག་ཟིག་ན་ད་སློབ་ཁྲིད་གྲངས་མེད་པ་ཟིག་ཡིན་ར། ཡིན་ར་ར་ངས་རྒྱ་སྐད་གི་སློབ་ཁྲིད་རྒྱ་ཡིག་གི་སློབ་ཁྲིད་སློབ་ཐུན་གཅིག་ཡིན་ར། 81ནས་བཟུང་སྟེ་2009གི་བར་ར་ལོ་དུ་བུ་སོང་ར། ལོ་29རེད། 8་89ཟིག་ར། དེའི་ནང་ངས་རྒྱ་ཡིག་རྒྱ་སྐད་ཀྱི་སློབ་ཁྲིད་ཐེངས་གཅིག་ཡིན། ཐེངས་གཅིག་གོ་ཆི་ཟིག་ཡིན་ཟེར་ན། ད་ཉི་མ་གཅིག་ང་教授འདི་ཡིན། དེ་སློབ་གྲྭ་གི་ང་གོ་སྒྲིག་ཡིན་རེད། ཁུ་ཆོ་གི་རྒྱ་གི་མཁས་པ་教授ཟིག་ག་རྒྱ་གི་ཟིག་མངགས་ཡིན། ད་ང་སློབ་ཁྲིད་ཉན་ངོ་། དེ་ཉི་མ་ཆི་ཟེར་གི་ཟེར་ན། ད་ཁྱེད་རྒྱ་སྐད་རྒྱ་ཡིག་གི་ཤོད་ཟིག་དེ་ཨོ་ཡ་ཟེར། དེ་ངས་རྒྱ་སྐད་རྒྱ་ཡིག་གི་ཐོག་བཤད། བཤད་རེད། ད་ངས་རྫ་མ་ཚ་ར་དེ་ཟེར། 今天我非常高兴啊，有人来听我的讲课啊。我呢，到现在为止的话，还没有机会用汉语讲课。 དེ་གི་ཁུ་ཆོ་རྒྱ་སྐད་གི་དེ་ཉན་བཏང་ནས་རྫ་མ་ཚ་ར་ང་